སང་ཉིན་ཏེ་ཕྱི་ལོ་2025་ཟླ་བ་10་པའི་ཚེས་8་རེས་གཟའ་ལྷག་པ་རྒྱལ་བའི་སྐུ་ཡི་བླ་གཟའ་དང་བསྟུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་། ཡུ་རོབ་བོད་རིགས་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་སྟབས། ཁ་སང་ཚེས་6་ནས་བརྟན་བཞུགས་ཀྱི་སྐུ་ཚེའི་ཚེ་སྒྲུབ་འགོ་འཛུགས་ཞུས་ཡོད་ཅིང་། ད་རེས་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཡིན་པ་རེད། བཀྲ་ཤིས་བདེ་ལེགས། ང་ཚོ་2022་ཀྱི་ཡོ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་ཆེན་ལ་ཡ་གྲོས་ཆོད་བཞག་པ་ལྟར། ཨ་ནི་བརྟན་བཞུགས་ཕུལ་ཡག་གི་གོ་སྐབས་སྐྱབས་འཇུག་གནང་རོགས་གནང་ལབ་ནས་སྙན་ཞུ་ཕུལ་བ་ལྟར། ཨ་ནི་ད་ད་ལོ་སྐུ་མདུན་གྱི་སྐུ་མདུན་ལ་ཡ་ང་ཚོ་ད་ལྟ་གོ་སྐབས་བཟང་པོ་ཅིག་ཐོབ་ཡོད། རྩ་བའི་གི་ཡོ་རོབ་ཡོངས་ཀྱི་བོད་རིགས་ཚོགས་པ་ཁྱོན་བསྡོམས་15་ཡོད། ཨ་ནི་འདི་ནང་ནས་ད་ལྟ་ད་རིང་འདིར་དངོས་སུ་ཕེབས་ནས་མཉམ་ཞུགས་གནང་མཁན་12 13་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་ཁྱོན་བསྡོམས་ནས་ཚོགས་པ་ཁག་ནས་ཕེབས་མཁན་མི་གྲངས་34་དང་། ཨ་ནི་མི་མང་ལྷན་རྒྱས་ཚང་མ་བསྡོམས་པ་ཡིན་ན་ཧ་ལམ་མི་70་ཆགས་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་རྩ་བའི་གི་ད་ང་ཚོ་ཡོ་རོབ་ཡོངས་ཀྱི་བོད་རིགས་ཚོགས་པ་ཁག་གི་འགྲོ་སྟངས་འདི་འགན་འཁྱེར་མཁན་གཙོ་བོ་འདི་ད་ད་ལྟ་སུད་སི་གི་དོན་ཁང་ནས་ཆགས་བསྡད་ཀྱི་ཡོད། འདི་ཡིན་དུས་ག་ལ་ཡ་ད་2022་ནས་ང་ཚོ་སྙན་ཞུ་གི་འགན་དང་ཆ་ཚང་ཅིག་ཡོ་རོབ་བོད་རིགས་ཚོགས་པ་ཁག་གི་བརྟན་བཞུགས་ཀྱི་འགན་འདི་སུད་སི་དོན་ཁང་ནས་འཁྱེར་ཡོད་ཙང་། ཨ་ནི་ང་ཚོ་ཡོ་རོབ་ཀྱི་སྤྱི་འཐུས་ལྷན་རྒྱས་རེད། ཨ་ནི་དོན་གཅོད་ལྷན་རྒྱས་རེད། ད་ག་ནང་བཞིན་གྱི་པེ་རིས་འབྲེལ་མཐུད་པ། ཨ་ནི་ཡོ་རོབ་ཡོངས་ཀྱི་བོད་རིགས་ཚོགས་པ་ཁག་གི་ཐུན་མོང་ཐོག་ནས་ཨ་ནི་ང་རང་རང་ལ་ཡ་མུ་མཐུད་ནས་འགན་འཁྱེར་རོགས་བྱེད་གསུངས་གནང་སོང་། འདི་གཞི་བཟུང་གིས་ཨ་ནི་ད་ལྟ་ང་དེ་འགོ་ཁྲིད་ཚོགས་ཆུང་ནང་ལ་ཡ་འགན་འཁྱེར་ནས་བཅར་ཡོད་ཞུ་ཡ་ཡིན། བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཆ་མཚོན་པ་ཡིན་ན་དུས་ཡུན་ལོ་3་གྱི་གོང་ལ་བོད་གཞོན་ལྷན་ཚོགས་ཀྱི་ཚོགས་ཆེན་གྱི་གྲོས་ཆོད་གཞིར་བཞག་གི་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་སྐུ་ཡི་གོ་སྟོན་གྱི་སྐབས་ལ་བརྟན་བཞུགས་བསྟར་འབུལ་ཞུ་བའི་གསོལ་བ་ཕུར་ཚུགས་བཟང་སུ་བཏབ་པ་ཡིན། ད་ཞལ་བཞེས་བཟང་མོ་ཨ་ནི་ཐོབ་བྱས་རྗེས་ནས་དེ་རིང་ང་ཚོ་དེ་ཚོགས་པ་གསུམ་ཐུན་མོང་གི་ཐོག་ནས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་ཡས་ཤིག་ཆགས་བསྡད་ཡོད། ད་བརྟན་བཞུགས་དང་འབྲེལ་བའི་གི་སྒྲུབ་ཞག་ཁ་སང་ནས་ང་ཚོ་འགོ་བཙུགས་པ་རེད། ད་བོད་གཞོན་ལྷན་ཚོགས་ཀྱི་དེ་རིང་དེ་བརྟན་བཞུགས་འདི་དང་འབྲེལ་བའི་གི་ང་ཚོ་བརྟན་བཞུགས་རང་ལ་ཆེད་བཅར་ཞུ་མཁན་འདི་ཨ་ནི་གཅིག་དབུས་རྒྱུན་ཟུར་པ། ས་གནས་ཁག་གི་ཨ་ནི་གཅིག་ས་རྒྱུན་ད་ག་ནང་བཞིན་གྱི་ཚོགས་མི་བསྡོམས་པའི་གི་ཐོ་འགོད་བྱུང་བ་འདི་300་ལྷག་ལྷག་ཅིག་ད་ལྟ་ཚོགས་མི་འདི་ཚང་མ་བསྡོམས་པ་ཡིན་ན་འདི་ལས་མང་ང་ཅིག་གང་ཅི་ཡོང་བ་ཅིག་ཆགས་བསྡད་ཡོད། འདི་ནས་ད་རིང་འདི་བརྟན་བཞུགས་རང་ལ་ང་ཚོའི་ངོས་ནས་ཀྱི་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་མི་ཚེ་བསྐལ་བརྒྱའི་བར་དུ་བརྟན་ཡས་ཀྱི་ཐོག་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཨ་ནི་ང་ཚོའི་གི་ཨ་ནི་འདྲ་སྐུ་ཅིག་འདི་ནས་ཆོས་རྒྱལ་མེས་དབོན་རྣམ་གསུམ། ད་འདི་ང་ཚོ་རྟེན་འབྲེལ་གྱི་འབྲེལ་བ་ཐོག་ནས་ཀྱི་ད་ནི་དེ་ཚོགས་པ་གསུམ་ཐུན་མོང་ཐོག་ནས་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཨ་ནི་སྐུ་ང་ཚོ་འདི་འདྲ་ཞིག་བྱས་ནས་བརྟན་བཞུགས་ཕུལ་ཡ་བྱས། འདི་ནས་སྤྱི་ཡོངས་ཀྱི་འབུལ་ཚན་ནང་ལོགས་ལ་སངས་རྒྱས་ཚེ་དཔག་མེད་བྱས། ཐུབ་དབང་བྱས། སྤྱན་རས་གཟིགས་སྐུ་འདི་འདྲ་ཞིག་ང་ཚོ་འདི་ཞུ་གི་ཡོད་ལགས། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནི་ད་ལྟ་ང་ཚོས་ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ། འདི་ད་ཨོ་སི་ཀྲོ་ལི་ཡ་ཁྱོན་ཡོངས་ཀྱི་ང་ཚོ་བོད་རིགས་མཐུན་ཚོགས་ཁག་13་ཡོད་རེད་ལ། ཨ་ནི་འདི་གི་ད་སྒང་འདི་ལ་ད་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། འདི་གི་སྟངས་འཛིན་འོག་ནས་ཨ་ནི་ང་རང་ཚོ་ལས་དོན་ག་རེ་ཅིག་འབྲེལ་བ་ཡིན་ན་ད་ག་རང་དུས་བྱས་ནས་ལས་འགུལ་སྤེལ་བསྡད་ཡག་གི་གནས་སྟངས་དེ་འདྲ་ཅིག་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་ད་ལོའི་ལོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ཕེབས་པའི་90་སྐོར་སྟོན་དང་ཨ་ནི་སྟབས་བསྟུན་ནས་ཨ་ནི་ང་རང་ཚོ་བསོད་ནམས་རྒྱ་ཆེན་པོ་ཞིག་བསགས་ཡ། ཨ་ནི་འདི་གི་དོན་དག་ཡ་ཨ་ནི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་དབུ་ཁྲིད་པའི་ཐོག་ནས་ཨ་ནི་ང་ཚོ་དེ་རིང་འདི་སྒྲུབ་ཞག་དུས་བྱས་ནས་ཚོགས་བསྡད་ཀྱི་ཡོད་རེད། ཨ་ནི་སང་ཉིན་བརྟན་བཞུགས་དངོས་གཞི་དུས་བྱས་ནས་ཆགས་ཀྱི་ཡོད་རེད། ང་ཚོ་ཁྱོན་ཡོངས་ཀྱི་ཨོ་སི་ཀྲོ་ལི་ཡ་ནང་ནས་མི་57་དུས་བྱས་ནས་ཕེབས་ཡོད། དེ་འདྲ་སོང་ཙང་དེའི་ནང་ལ་ཡང་ཨ་ནི་དབྱིན་ཇི་མི་བཞི་ཡོད། ཨ་ནི་དེ་གི་དེ་ཡང་ང་ཚོ་ཅིག་བོད་དོན་དང་ཐད་ཀར་གྱི་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། ཨ་ནི་རྩ་བའི་ཆ་ནས་ང་ཚོ་སང་ཉིན་བརྟན་བཞུགས་སྐྱབས་མགོན་རིན་པོ་ཆེ་ང་ཚོ་ཕུལ་ཡ་ལ། ཨ་ནི་བོད་ཀྱི་ལོ་རྒྱུས་སྒང་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ནས་ཨ་ནི་དེ་སྐད་གྲགས་ཡོད་པ་ནང་བཞིན་དེ་ང་ཚོ་སང་ཉིན་དུས་བྱས་ནས་ཕུལ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་རྟགས་དང་རྟེན་འབྲེལ་གྱི་ཆ་ལ་དམིགས་ནས་ཨ་ནི་ང་ཚོ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་སྐུ་བརྙན་ཞིག་དུས་བྱས་ནས་ཕུལ་ཡ་གི་གནས་སྟངས་དུས་བྱས་ནས་ཆགས་བསྡད་ཀྱི་ཡོད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོའི་ཚེ་དཔག་མེད་ཀྱི་སྐུ་དང་དེ་མ་ཡིན་པའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དུས་བྱས་ནས་ཨ་ནི་ང་ཚོས་ད་ནམ་རྒྱུན་གྱི་ང་ཚོའི་བརྟན་བཞུགས་ལ་ག་རེ་གྲ་སྒྲིག་བྱེད་དགོས་ཡ་དེ་ད་ག་རང་ང་ཚོས་དུས་བྱས་ནས་བྱས་ཡོད། ཨ་ནི་ང་ཚོའི་གནས་སྟངས་འདི་དང་བརྒྱུད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་ཡ་ལ་ཨ་ནི་ང་རང་ཚོ་སང་ཉིན་ཨ་ནི་སྨོན་ལམ་རྒྱག་ཡ་གི་དུས་བྱས་ནས་སྐལ་བ་ལྡན་སོང་། དེ་འདྲ་སོང་ཙང་གནས་སྟངས་འདི་དུས་རེད་ལ།